འོ་ད་ང་ཚོ་སྲོག་ལ་རྩོད་པའི་ཚོགས་དགོས་པ་ཡོང་ན་ཡང་མཚམས་འདྲི་ཤོག་འོ་དེ་ནས་མཚམས་དེ་ནས་ད་ང་རང་ཚོ་ཚོགས་ནས་མཁྱེན་གསལ་ལྟར་དུ་རེད། ཡ། སྐབས་ཐོག་འདི་ལ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་ཡག་གི་འགོ་དེ་དེ་ནས་ཁ་སང་སྔོན་མ་ང་ཚོ་ཚེས་15་ཉིན་ཁོ་དེ་ལ་བཀའ་འཛིན་འདྲ་བོ་བྱས་ནས་འགོ་བཙུགས་ཟིན་པ་འདྲ་ཅིག་རེད། ད་དེ་གི་མཐའ་འདྲ་དེ་མར་ཕུལ་རྒྱུ་དེ། དེ་རིང་ཚར་རོགས་བྱས་ན་དེ་རིང་ཚར་མི་ཤེས་མ་ཚར་ནའང་དེ་རྗེས་མའི་སྐབས་ཅིག་ལ་མར་མཇུག་སྐྱོང་རྒྱུ་དེ་འདྲ་རེད་དེ་བ། དེ་ཁ་སང་གོང་ནས་སྤྱིར་བཏང་གི་ཞུས་པ་ནང་གི་རེད། ད་དཔལ་རྡོ་རྗེ་སེམས་དཔའ་སྒོམ་བཟླས་བྱེད་རྒྱུ་གི་དེ་ནི་དོན་དག་འདི་ཡིན་ན་འདྲ་མིན་ན་འདྲ། ད་ལྷ་ག་རེ་སྒྲུབ་པ་ཡིན་ན་ཡང་སྐབས་དེ་དུས་ཡིན་གཅིག་མིན་གཅིག་གི་ཚད་དང་ལྡན་པ་དེ་ནི་བསམ་ཚུགས་ན། དེ་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཚད་ལྡན་ཡོང་རྒྱུ་ཡོད་པ་ཅན་གྱི་དེ་གསུམ་པོ་ཚད་དང་ལྡན་པ་བསམ་དུ་མ་སོང་ན། དེ་ཕན་ཐོགས་དང་གྲུབ་འབྲས་ཚད་ལྡན་ཡོང་རྒྱུ་མེད་པའི་གི་གནད་འགག་དེ་ཧ་གོ་དགོས་ཀྱི་རེད། ཁ་སང་སྔོན་མ་ང་རང་ཚོ་ཞུས་ཟིན་པ་རེད་བ། དེ་ཚད་ལྡན་གསུམ་པོ་དེ་ད་བསྒྲུབ་བྱ་སྤྱོད་པའི་གི་ལྷ་ཚད་ལྡན་ཡིན་པ། ཡི་དམ་ཡེ་ཤེས་པ་ཚད་ལྡན་ཡིན་པ་ཅིག་སྒྲུབ་པ་པོ་གི་གང་ཟག་ངེས་འབྱུང་ཚད་དང་ལྡན་པ་ཅིག་གི་སྟེང་དུ་དད་པ་ཚད་ལྡན་དང་དམ་ཚིག་ཚད་ལྡན་ཅན་གྱི་དམ་ཚིག་པ་ཡིན་པ། དེ་ཚད་ལྡན་གཉིས་པ། ཚད་ལྡན་གསུམ་པ་དེ་དེ་སྒྲུབ་ཐབས་དང་སྒྲུབ་ལུགས་དང་སྒྲུབ་སྟངས་དང་སྒྲུབ་ཚུལ་ཟེར་ཡ་དེ། ད་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་ཚུལ་གསུམ། དེ་གསུམ་དེ་ཚད་དང་ལྡན་པ་ཅིག་གི་སྒོ་ནས་བསྒྲུབས་ན། དེ་ནས་རྗེས་ནས་སྒྲུབ་པ་བྱས་པའི་གི་འབྲས་བུ་ཚད་ལྡན་ཅིག་དེ་ནས་འོང་རྒྱུ་ཡོད་པ་ཅིག་དེ་འདྲ་རེད་ཟེར། དེ་ད་ལྟ་དུས་ད་ལྟ་བར་དུ་ང་རང་ཚོ་སྒྲུབ་ཚར་མཁན་དང་ཕལ་ཆེར་དུང་ཕྱུར་གྲངས་གྲངས་འདོན་ཚར་མཁན་གྱི་མི་ཧ་ཅང་གི་མང་པོ་མི་ཉུང་པ་ཅིག་ཡོད་རེད་དེ། ཡིན་ནའང་ཁ་ལག་ཡོད་ཀྱི་དངོས་གནས་ཀྱི་སྒྲུབ་ཟིན་པའི་གི་ད་བྱས་པའི་ཆོས་ལ་གྲུབ་པའི་གི་མཐའ་ཟེར་རྒྱུ་ཅན་གྱི་ཅིག་གྲུབ་འབྲས་འདྲ་བསྟན་རྒྱུ་ཅིག་མེད་བསྡད་པ་དེ་དེ་ཚད་ལྡན་གསུམ་དུ་མ་སོང་། ཚད་ལྡན་གསུམ་གྱི་ནང་ནས་ཁྱད་པར་དུ་སྒྲུབ་ཐབས་ཚད་ལྡན་དང་སྒྲུབ་ཚུལ་ཚད་ལྡན། སྒྲུབ་ལུགས་ཚད་ལྡན་ཡིན་ཟེར་རྒྱུ་དེ་ད་ཚད་དུ་མི་ལྡན་གསུང་རྒྱུ་ཅན་གྱི་ཚད་ལྡན་གྱི་མ་རེད་པའི་རྒྱུ་མཚན་གྱིས་དེ་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡིན་དུས། ད་ང་རང་ཚོ་གི་སྒྲུབ་པ་ག་རེ་བྱས་ན་ཡང་བཟོ་བཟོ་འདྲ་བོ་ཅིག་འདུག་ནན་ཏན་འདྲ་བོ་བྱེད་རྒྱུ་ཡོད་ཚད་མེད་ཚད་ཐམས་ཅད་དེ་གསུམ་ཐོག་ལ་དེ་ནི་རྒྱལ་དགོས་རྒྱུ་ཅིག་དེའི་ནང་ནས་སྒྲུབ་ལུགས་ཚད་ལྡན་ཟེར་རྒྱུ་དེ་བྱེད་དགོས་རྒྱུ་ཅན་གྱི་དེ་འདྲ་རེད་ཟེར། དེ་གི་ཤེས་པ་བྱ་རྒྱུ་སྔོན་ནས་གཏོང་ཚར་རེད། ད་སྒྲུབ་ལུགས་ཚད་ལྡན་དང་སྒྲུབ་ཐབས་ཚད་ལྡན་ཟེར་རྒྱུ་ཅན་དེ་སྤྱིར་བཏང་གི་ང་རང་ཚོ་རྟག་པར་རེ་བཞིན་ལོ་ལྟར་རེ་བཤད་འདུག་རྒྱུ་ཅན་དེ་རེད། དེ་སྒྲུབ་པ་པོ་གི་གང་ཟག་ཚད་ལྡན་དེ་སྒོམ་པ་མི་རེ་བྱེད་ཡོང་དུས། ད་བདག་གི་མགོ་འདྲེན་ཐོག་དྲངས་ནས་དེ་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རང་ཡོད་ས་གི་ཕྱོགས་ཕྱོགས་ཆ་འདི་ལ་ཚང་མ་འདུས་ནས་ཡོད་གསུངས། ས་ཡི་ཁམས་ཐམས་ཅད་ཡོངས་སུ་ཁེངས་ཏེ། འགྲོ་བ་རིགས་དྲུག་སེམས་ཅན་སྐྱེ་ཅོག་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་འདི་ལ་འདུས། ད་དེ་འདུས་བསྡད་པའི་རྒྱུ་མཚན་ཅིའི་སྟེང་དུ་འདུས་ཡོད་རེད་ཟེར་ན། ཚོགས་བསགས་ཡག་གི་ཆེད་དུ། སྒྲིབ་པ་སྦྱོང་ཡག་གི་ཆེད། ཁྱད་པར་དུ་ང་རང་ཚོ་ད་ལྟའི་སྐབས་འདི་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱས་ནས་སྡིག་སྒྲིབ་སྦྱོང་བའི་གི་དོན་དུ་ལ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱས་པ་ཡིན་དུས། མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ནི་སྡིག་སྒྲིབ་སྦྱོང་བའི་ཆེད་དུ་ལ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་པའི་དོན་དུ་ད་འདི་ན་རུག་རུག་བྱས་ནས་འདུས་ཡོད་བསམ་པ་ཅིག་ཞིག་རེད། དེའི་ཐོག་ནས་དེ་ནི་སྐྱབས་སུ་འགྲོ་བ་དང་། དེ་ནི་སེམས་བསྐྱེད་པ། ཚད་མེད་བཞི་ཟེར་ནས་ཆོ་ག་དང་སྒྲུབ་ཐབས་ཐམས་ཅད་ཀྱི་ཆ་ལག་ད་སྔོན་འགྲོ་འདྲ་པོ་མེད་དུ་རྩ་ནས་མི་རུང་བ་ཐམས་ཅད་ཐུན་མོང་གི་མགོ་ལ་ཡོད་འདུག་རྒྱུ་ཅན་དེ། ད་ཁ་སང་སྔོན་འགྲོའི་ཆ་ལག་འདྲ་པོ་དེ་གོང་དུ་ཞུས་ཟིན་པ་རེད། ད་དེ་བཞིན་དུ་རྒྱུ་ཞིག་དེ་ནས་ཡང་མང་པོ་བཤད་ཆེ་ན་རིང་ཐིག་ཁོ་འགྲོ་སོང་དཔེ་སྐྲག་གི་འདུག་བ། འོ་ད་དེ་རིང་ང་རང་ཚོ་ད་སྒྲུབ་ཐབས་ཀུན་གྱི་སྒྲུབ་ཐབས་སྒྲུབ་ལུགས་སྒྲུབ་སྟངས་སྒྲུབ་ཚུལ་ཟེར་རྒྱུ་ཅིག་དངོས་གནས་ཀྱི་ཅིག་ཁོག་པའི་ནང་གི་སྙིང་ལྟ་བུ་ཅིག་དེ། ཐུག་ས་གཙོ་བོ་ངོ་མ་དེ་ད་ཆོ་ག་རྒྱས་བསྡུས་འབྲིང་གསུམ་ག་རེ་འདོན་གྱི་ཡོད་ན་སྒྲུབ་ཐབས་ངོ་མ་དེ། དེ་ནི་ལྷ་བསྐྱེད་ཟེར་རྒྱུ་ཅིག་ད་ང་ཚོ་དེ་རིང་ཡིན་ན་ལྷ་བསྐྱེད་ནས་གསུངས་འདུག་བ། དེ་ལྷ་བསྐྱེད་ཟེར་ཡ་འདྲ་པོ་དང་བསྐྱེད་རིམ་གསུང་ཡ་ཡོད་རེད། དམིགས་རིམ་གསུང་ཡ་ཡོད་རེད། འོ་དེ་དང་གཅིག་བྱས། དེ་ནས་འཛབ་བཟླས་ཟེར་ནས་དམིགས་བསལ་གྱི་སྔགས་བསྙེན་པ་འདོན་རིང་ཁ་མིན་ན་ལ། དེ་སྔགས་བསྙེན་པ་ཁོ་རང་གི་ཡང་དམིགས་རིམ་གྱི་ཁ་ཁ་ཟུར་དུ་ལ་ཆོ་ག་རྒྱས་པ་ཐམས་ཅད་ནང་དེ་འདྲ་ཡོང་གི་ཡོད་རེད། རེད་བ། དེ་བཞིན་དུ་ལྷ་གི་བསྐྱེད་རིམ་ཟེར་རྒྱུ་འདྲ་པོ་ལ་ལྷ་བསྐྱེད་ཁོ་རང་དང་གཅིག་དེ་འཛབ་ཁང་དབྱེ་ཟེར་རྒྱུ་འདྲ། འཛབ་བཟླས་ཞེས་ཟེར་དུས་བསྙེན་དམིགས་ཟེར་རྒྱུ་དེ་ཚོ་དོན་དག་གཅིག་པ་རེད་གོ། བསྙེན་པ་སྒྲུབ་པའི་སྐབས་སུ་དེ་བསྙེན་པ་གི་དམིགས་པ་ད་དེ་གཉིས། ད་ལུས་ལ་ཡོད་པའི་སྲོག་ལྟ་བུ་ངོ་མ་དེ་ཆོ་ག་སྒྲུབ་པ་ཐམས་ཅད་གོ། སྒྲུབ་ཐབས་ཐམས་ཅད་ཀྱི་གནད་འགག་འདྲ་པོ་དེར་འདུས་ཀྱི་ཡོད་རེད། གཅིག་ན་དེ་རེད། དེའི་ནང་ནས་ད་ང་རང་ཚོ་གི་ལྷ་ཤེས་པ་ཞེས་པའི་གི་སྒྲུབ་ཐབས་ངོ་མ་ཟེར་རྒྱུ་དེ་སྒྲུབ་ཐབས་དང་སྒྲུབ་ཚུལ་དང་སྒྲུབ་ལུགས་དང་སྒྲུབ་སྟངས་ཟེར། དེ་དག་ཐམས་ཅད་དོན་གཅིག་ལ་མིང་གི་རྣམ་གྲངས་རེད་ཟེར་ངས་རྟག་པར་ཞུ་འདུག་རྒྱུ་ཅིག་དེ་རེད། ད་སྒྲུབ་ལུགས་སྒྲུབ་སྟངས་འདི་ལ་ཡང་དེ་ནས་ད་ཚད་དང་ལྡན་པ་བྱེད་དགོས་དུས་ཙ་ནས་དེ་ཐེག་པ་རིམ་པ་དགུ་པོ་མི་འདྲ་བ་ལ་ཡང་མི་འདྲ་བ་མང་པོ་ཅིག་བཤད་སྟངས་ཆགས་འདུག་གི་ཡོད་རེད་གོ། དཔེར་ན་ཉན་ཐོས་ཀྱི་ཆོས་སྒྲུབ་པ་ཞེས་པ་དང་། ཐེག་པ་ཆེན་པོ་མདོ་དབུ་མ་དང་སེམས་ཙམ་པ་གཉིས་ཀྱི་ལུགས་སྲོལ་ལྟར་དུ་བྱས་ནས་དམ་པའི་ཆོས་སྒྲུབ་པ་བྱས་པ་ཡིན་ན། ད་རང་རང་སོ་སོ་ལ་དད་པ་ཚད་ལྡན་ཅིག་དང་དག་སྣང་ཡིད་ཆེས་ཚད་ལྡན་ཅིག་ཡོད་ཚར་སོང་ན། དེ་རང་གི་ལུས་ངག་ཡིད་གསུམ་ཀ་གི་མཐུ་རང་ནུས་པས་སྐྱེ་ཆོག་ཆོག་དེ་འཇུག་ཆོག་ཆོག་འདྲ་བོ་ཅན་གྱིས་དེ་སྒྲུབ་གི་ཆོག་གི་ཡོད་རེད། དད་པ་དག་སྣང་དེ་སྒོ་ནས། དེ་གསང་སྔགས་དེ་ལ་ཕྱི་རྒྱུད་དང་ནང་རྒྱུད་གཉིས་རེད། ཁྱད་པར་དུ་གསང་སྔགས་བླ་མེད་ཀྱི་ལུགས་སྲོལ་ལྟར་དུ་བྱས་ན། ཅིག་དད་པ་ཡོད་པ་དང་ངེས་འབྱུང་ཡོད་པ་ཙམ་དང་ཡིད་ཆེས་ལྟ་གི་ཡོད་པ་ཙམ་གྱིས་སྒྲུབ་ཆོག་ཨེ་རེད་ཟེར་ན་དེ་སྒྲུབ་ཆོག་མ་རེད། དེའུ་སྒྲུབ་ཚུལ་ཟེར་རྒྱུ་དང་སྒྲུབ་ལུགས་ཟེར་རྒྱུ་དང་སྒྲུབ་ཐབས་ཀྱི་ཁྱད་པར་ཅིག་རེད་དེ། མི་འདྲ་བའི་གསང་སྔགས་ཀྱི་སྒྲུབ་ཐབས། གསང་སྔགས་བླ་མེད་ཀྱི་སྒྲུབ་ཐབས་དེ་ཨེ་རེད། དེ་ད་ཅི་དགོས་རེད་ཟེར་ན། ད་དེ་དམ་ཚིག་པ་ཅིག་ཡིན་དགོས་ཀྱི་རེད་ཟེར། ཁ་སང་ངས་གོང་ནས་ཞུས་སོང་བ། ཚེ་ཐུང་སྙིགས་མའི་གི་དུས་འདིའི་ནང་ལོགས་ལ་ཆོས་པ་ཚད་ལྡན་ཡིན་མིན་དེ། ངེས་འབྱུང་ཚད་ལྡན་རྒྱུད་ལ་སྐྱེས་པའི་སྟེང་དུ་དད་པ་ཚད་ལྡན་དང་དམ་ཚིག་པ་ཚད་ལྡན། དམ་ཚིག་ཚད་ལྡན་ཡོད་མཁན་ཅིག་རང་བྱུང་འདུག་ན། དེ་སྒྲུབ་པ་པོ་གི་གང་ཟག་ཚད་ལྡན་ཟེར་ཐུབ་ཀྱི་རེད་ཟེར་རྒྱུ་ཅིག་དེ་རེད། ད་དམ་ཚིག་ཚད་ལྡན་ཟེར་རྒྱུ་ཅིག་དེ། དམ་ཚིག་པ་དེ་ག་འདྲ་ཞིག་ལ་གྱུར་དགོས་ཀྱི་རེད་ཟེར་ན། དང་པོ་དབང་ཐོབ་པ་ཞིག་དགོས་ཀྱི་ཡོད་རེད་གོ། བླ་མེད་སྔགས་ཀྱི་ཆོས་སྒྲུབ་པ་ཞེས་པ་ལ་དབང་ཐོབ་དགོས་ཀྱི་ཡོད་རེད། ད་ལྟའི་ང་རང་ཚོ་སྔོན་འགྲོ་གི་བཀའ་ཡིན་ན་འདྲ། ག་དུས་བཀའ་ཡིན་ན་མ་ཎི་ནང་གི་འདོན་ཚར་རེད་བ། འོ་ངས་དབང་གི་དོན་དག་གསལ་བཤད་ག་ཚོད་ག་ཚོད་བྱས་ཚར་རེད། དབང་མ་ཐོབ་ན་སྒྲུབ་མི་ཆོག་པ་དང་ཉན་མི་ཆོག་པ་དང་དེ་སོགས་ཐམས་ཅད་ཀྱི་སྐོར་ལ་ག་ཚོད་ག་ཚོད་བཤད་ཚར་རེད། ད་དེ་སོགས་བཤད་ཚར་རྒྱུ་ཅིག་དེ་ཁ་ལག་ནས་དངོས་སུ་ད་ལྟ་རིང་དུས་དེ་བེད་སྤྱོད་དགོས་ཀྱི་ཡོད་རེད་མ་གཏོགས་ཅི་བི་གི་ད་དེ་ངས་ཕན་ཆད་བཤད་བསྡད་པ་དེ་གི་གོ་མ་ཆོད་ཕན་མ་ཐོགས་ན། འོ་དེ་རིང་འདི་ན་མང་པོ་ཅིག་དེ་སོགས་སྐོར་རྩ་བཤད་བཤད་བསྡད་པ་དེ་གི་ཉོབ་རྫས་མ་གཏོགས་ཅི་ཕན་ཐོགས་པའི་གི་ང་ལ་རེ་བ་དྲང་མོ་ཅིག་འོང་གི་མི་འདུག་རེད། དེ་ནི་ངེད་ཚོ་རྟག་པར་བཤད་ཚར་རྒྱུ་ཅིག་དེ་རེད། དེ་གི་དབང་ཐོབ་པར་སྔོན་དུ་འགྲོ་དུས་དེ་རྗེས་ནས་དམ་ཚིག་རང་རྒྱུད་ལ་ཐོབ་རེད། དམ་ཚིག་ཞུ་ཟེར་བ་དང་དབང་བསྐུར་ཟེར་བ་དབང་ཞུ་ཟེར་བ་དེ་དོན་དག་གཅིག་པ་རེད། དབང་རེ་རེ་ཐོབ་འགྲོ་དུས་སྡོམ་པ་དམ་ཚིག་ཁས་ལེན་རེ་རེ་གི་མདུན་ནས་ཀྱང་དེ་ཐོབ་འགྲོ་གི་ཡོད་རེད། དེ་ཡང་དབང་བཞི་ནོད་པས་རིག་འཛིན་སྡོམ་པ་ཐོབ་གསུངས་འདུག་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་འདུག་བ། དབང་བཞི་པོ་མར་ཐོབ་འགྲོ་དུས་རིག་འཛིན་གྱི་སྡོམ་པ་ཟེར་གྱི་དེ་དམ་ཚིག་གི་སྡོམ་པ་དོན་དག་གཅིག་པར་དེ་ཐོབ་འགྲོ་གི་རེད་ཟེར། དེ་ཡིན་དུས་ཙང་ནས་ད་རབ་ཏུ་བྱུང་བ་ཡིན་ན་དབང་ཐོབ་ཟེར་དུས་དེ་ལྷ་ག་རེ་སྒྲུབ་དགོས་ཡོད་ན་དེ་གི་དབང་ཐོབ་དགོས་ཀྱི་ཡོད་རེད། ད་རྡོ་རྗེ་སེམས་དཔའི་གི་སྒྲུབ་པ་ཚད་ལྡན་བྱེད་ཀྱི་ཡོད་ན་རྡོ་རྗེ་སེམས་དཔའི་གི་དབང་། སྤྱན་རས་གཟིགས་སྒྲུབ་དགོས་ན་སྤྱན་རས་གཟིགས་ཀྱི་དབང་། འོད་དཔག་མེད་ཀྱི་དབང་སྒྲུབ་དགོས་ཡོད་ན་འོད་དཔག་མེད་ཀྱི་དབང་དེ་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་རབ་ཏུ་མཆོག་ཏུ་གྱུར་པ་རེད། དེའང་རབ་ཏུ་བྱུང་ན་ལྷ་རེ་རེ་ལ་ཡང་དབང་ཁྲི་ཕྲག་མང་པོ་ཐོབ་ན་ཡང་། ཡང་བསྐྱར་ཡང་བསྐྱར་ལ་ཐོབ་ན་ཡང་ཇི་ཙམ་མང་པོ་ཐོབ་ན་དེ་ཙམ་འཇིག་གི་ཡོད་རེད། ཡག་གི་ཡོད་རེད། བཟང་གི་ཡོད་རེད། ད་དེ་ང་ཚོ་རྟག་པར་དབང་གི་སྐབས་བཤད་ཚར་བ། མ་ཐོབ་ན་ཡང་དབང་རེ་རེ་ཐོབ་ན་ཡང་ད་རྒྱས་པ་རེད། དེ་ཙམ་ཡང་མ་ཐོབ་བཏང་པ་ཡིན་ན་ཡང་ད་སྒྲུབ་པ་བྱ་རྒྱུ་གཅིག་གི་ལྷ་ཡེ་ཤེས་པ་ཐམས་ཅད་ཚང་མ་ཚུར་བསྡུ་དགོས་ན་དེ་རྩ་བ་གསུམ་གྱི་ནང་བསྡུ་འདུག་གི་ཡོད་རེད། རྩ་བ་གསུམ་ཟེར་དུས་བྱིན་རླབས་ཀྱི་རྩ་བ་བླ་མེད་ཀྱི་བླ་མ་སངས་རྒྱས་ཡིན། སངས་རྒྱས་བླ་མ་ཡིན་པ་གཅིག་ཡ། དངོས་གྲུབ་ཀུན་གྱི་རྩ་བ་དེ་སངས་རྒྱས་ཡི་དམ་ཡིན་པ་གཅིག་འཕྲིན་ལས་ཀུན་གྱི་རྩ་བ་དེ་སངས་རྒྱས་མཁའ་འགྲོ་ཡིན་པ་གཅིག་དེ་བླ་མ་ཡི་དམ་མཁའ་འགྲོ་ཟེར་དེ་གསུམ་ནང་བསྡུ་འདུག་གི་ཡོད་རེད། དེའི་ནང་གི་ནང་བསྡུ་འོང་དུས། བླ་མ་གང་ཡང་རུང་བ་གཅིག་གི་དབང་ཚད་ལྡན་དེ་ཐོབ་སོང་ན་དེ་བླ་མ་གཞན་དག་ཐམས་ཅད་སྒྲུབ་དགོས་ཆོག་ཟེར་གྱི་ཡོད་རེད། དཔེར་ན་གུ་རུ་རིན་པོ་ཆེ་གི་དབང་ལྟ་བུ་དང་ཤཱཀྱ་ཐུབ་པའི་དབང་ལྟ་བུ་ཅིག་ཐོབ་སོང་ན་དེ་སངས་རྒྱས་གུ་རུ་གི་ཚོགས་ཐམས་ཅད་ཡང་འདྲེན་སྒང་བྱས་ན་ཆོག་གི་ཡོད་རེད་ད། རང་ཙམ་རེད། འཇུག་རུང་རེད་ད། དེ་ནང་གི་གཅིག་གི་ཡི་དམ་གྱི་རིགས་དེ་ལ་ཡི་དམ་ཞི་བ་དང་ཁྲོ་བོ་གཉིས་རེད། ཡི་དམ་ཞི་བ་གང་ཡང་རུང་བ་གཅིག་གི་དབང་ཚད་ལྡན་གྱི་ཐོབ་བསྡད་ན་དེ་ཡི་དམ་ཞི་བ་གཞན་དག་ཐམས་ཅད་ཡང་ད་སྒྲུབ་དགོས་ན་ཆོག་གི་ཡོད་རེད། དད་པ་དམ་ཚིག་ཚད་ལྡན་ཡོད་ཚར་བའི་མི་དེ། དེ་ཙམ་ཡང་རྩ་ནས་མ་ཐོབ་ན་ཡི་དམ་ཞི་བ་གཅིག་ཀྱང་སྒྲུབ་མི་ནུས་པའོ། དེ་གསང་སྔགས་ཁོ་རང་གི་ཁྲིམས་རེད། རེད་བ། དེ་གཙོ་ཆེ་བ་དཀའ་ངལ་འཕྲད་བསྡད་ཚེ་ད་ཡི་དམ་ཁྲོ་བོ་དང་དྲག་པོ་དེ་རེད། ཡི་དམ་དྲག་པོ་གི་རིགས་དེ་དཔེར་ན་ཁྲོ་བོ་རྟ་མགྲིན་མཛད་ཟིན་འདྲ། གཤིན་རྗེ་གཤེད་མཛད་ཟིན་འདྲ་བོ་དང་། ད་དེ་རྡོ་རྗེ་གཞོན་ནུ་དཔའ་ཐིག་རྡོ་རྗེ་གཞོན་ནུ་ཕུར་པ་མཛད་ཟིན་འདྲ་བོ་དེ་འདྲའི་གི་དྲག་པོ་གི་ལྷ་ཚོགས་དེ་ཚོ་དེ་སྒྲུབ་དགོས་ན་དད་པ་དང་སྤྱིར་བཏང་གི་དམ་ཚིག་ཚད་ལྡན་ཡིན་བསྡད་པ་དེ་གི་ད་ཅི་ཉིན་རེ་ཚིག་སྐོར་རེ་རེ་ཚར་གཉིས་རེ་ཚར་ཡ་གསོལ་འདེབས་དད་པ་དམ་ཚིག་ཚད་ལྡན་ཡོད་པའི་ཐོག་ནས་གསོལ་འདེབས་ཀྱི་ཚུལ་དུ་བྱས་ནས་སྒྲུབ་པ་བྱས་ན་ཚིག་སྐོར་ར་ར་རེ་རེ་འདོན་ན་དང་མི་ཆོག་པ་གང་ཡང་མེད་པ་རེད། ད་དེ་སོ་སོའི་ཀྱི་ག་རེ་ཟེར་གི་དད་པ་དམ་ཚིག་ཚ་རག་ལས་པ་ཅིག་དེ་རེད། ཡིན་ན་ཐུན་མོང་མིན་པའི་ཡི་དམ་གྱི་རང་གི་སྟེང་ནས་ད་ལྟའི་བྱེ་བ་མང་པོ་དུང་ཕྱུར་མང་པོ་གི་འདོན་ནས་ཅིག་ཚད་ལྡན་བྱས་ནས་སྒྲུབ་དགོས་སོང་ན་ནི་ཡིན་གཅིག་མིན་གཅིག་གི་ཁྲོ་བོའི་ལྷ་གང་སྒྲུབ་ཀྱི་ཡོད་ན་དེ་གི་དབང་ཚད་ལྡན་མ་ཐོབ་དང་། དེ་དྲག་པོ་བཙན་སྒྲུབ་བྱས་པ་དེ་གིས་ད་འབྲས་བུ་མེད་ཅིང་བརླག་པར་འགྱུར་ཟེར་བ་ལྟ་བུ་ཅན་གྱི་ཡིན་དུས་རྩ་བ་ཉིད་ནས་མི་ཕོད་པ་དང་མི་ཆོག་པ་དེ་ཚོ་ཐམས་ཅད་རེད། དེ་ཚོ་ཐམས་ཅད་ཀྱི་ཁྲིམས་དང་ལྡན་པ་བྱེད་དགོས་ཀྱི་དེ་བོ་སྒྲུབ་ཚུལ་རེད་གོ། སྒྲུབ་ཐབས་ཟེར་ནས་དེ་རེད། སྒྲུབ་ཐབས་དེ་ཚོ་ཐམས་ཅད་ད་སྤྱིར་བཏང་གི་གོ་བ་རེད། ང་ཚོ་ཚང་མ་བཤད་ཚར་རྒྱུ་ཅིག་དེ་རེད། ད་དེ་དེ་ངས་དེ་བཤད་རྒྱུ་དེ་གི་ཕན་ཐོགས་མེད་ན་དེ་རེད། དེ་ཙམ་རང་ཡིན། འོ་དེ་ཡང་སྒྲུབ་ཚུལ་ཟེར་རྒྱུ་དེ་དང་སྒྲུབ་ཐབས་གཅིག་རེད། ད་སྒྲུབ་ཐབས་ཐམས་ཅད་ཀྱི་དོན་དག་དེ་མདོར་ན་ཚུར་བསྡུས་བཞག་པ་ཡིན་ན་སྒྲུབ་ཐབས་ལ་ཡང་མགོ་ལ་སྐྱབས་སུ་འགྲོ་ལུགས། བར་དུ་སེམས་བསྐྱེད་ལུགས། དེ་ཁ་ཚང་སྔོན་འགྲོ་ལ་གཅིག་དཔེར་ན། ཚད་མེད་བཞི་སྒོམ་ལུགས། དེ་ནས་ལྷ་བསྐྱེད་ལུགས། སྤྱན་འདྲེན་བྱེད་ལུགས། མཆོད་པ་ཕུལ་ལུགས། བརྟན་བཞུགས་བྱེད་ལུགས། དེ་སོགས་ཐམས་ཅད་ཚང་མ་ཆོ་ག་རྒྱས་པ་ལྟར་དུ་རབ་དང་རིམ་པ་མང་པོ་གི་ས་བཅད་ཀྱི་ནང་ཚན་སུ་མི་འདྲ་བ་མང་པོ་ཅིག་སླེབས་ཡོང་གི་རེད། དེ་ཚོ་ཚང་མ་སྒྲུབ་ལུགས་རེད། སྒྲུབ་ཐབས་རེད། མདོར་ན་དེ་དག་ཐམས་ཅད་ཚང་མ་ཚུར་བསྡུས་བཞག་ན་ད་སྒྲུབ་ཐབས་ཐམས་ཅད་ཀྱི་སྲོག་རྩ་ངོ་མ་དེ། མེད་དུ་མི་རུང་བ་གི་ལྟ་བའི་ལྟ་ལུགས་དང་སྒོམ་པའི་སྒོམ་ལུགས། བྱ་བ་སྤྱོད་ལུགས་དེ་གསུམ་གྱི་ནང་ལ་མ་བསྡུས་པ་གི་ད་སྒྲུབ་ཐབས་ཅིག་ཡོད་མ་རེད། དཔེར་ན་བླ་མ་མི་ཕམ་ཚང་གི་རྡོར་སེམས་སྒོམ་སྒྲུབ་ཐབས་ནས་ཟེར་དགའ་རྒྱུ་འདྲ་པོ་དང་སྒྲུབ་ཐབས་བཞུགས་སོ་ཟེར་འདུག་གི་ལ། ད་ལྟ་བ་ལྟ་ལུགས་འདི་འདྲ་ཡིན་ད། སྒོམ་པ་སྒོམ་ལུགས་འདི་འདྲ་ཡིན་ད། བྱ་བ་སྤྱོད་ལུགས་འདི་འདྲ་ཡིན་ད་ཟེར་ནས་ད་དེ་ས་བཅད་ཞིག་བསྟན་ཡོང་གི་ཡོད་རེད། དེ་མ་འདོན་བསྡད་ཚད་ཚང་མ་ཐམས་ཅད་དེ་འདོན་འདུག་གི་ཡོད་རེད་གོ། དེ་ཡིན་དུས་ད་མེད་དུ་མི་རུང་བ་དག་གི་རྒྱུ་སྒྲུབ་པ་ཐམས་ཅད་ཀྱི་རྒྱུ་རྩ་བ་དེ་ལྟ་བ་རེད། རྐྱེན་དེ་ཏིང་ངེ་འཛིན་རེད། གྲོགས་སྤྱོད་པ་རེད། དེ་གསུམ་ལ་བརྟེན་ནས་དེ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་དགོས་ཀྱི་ཡོད་རེད། སྒྲིབ་པ་ཐམས་ཅད་སྦྱང་དགོས་ཀྱི་ཡོད་རེད། ཚོགས་ཐམས་ཅད་བསགས་དགོས་ཀྱི་ཡོད་རེད། ཚོགས་བསགས་སྟངས་སྒྲིབ་པ་སྦྱང་སྟངས་དེའི་ཐོག་ནས་འབྲས་བུ་སངས་རྒྱས་མངོན་དུ་བྱེད་ལུགས་དེ། རྒྱུ་མེད་དུ་མི་རུང་བ་ལྟ་བ། རྐྱེན་མེད་དུ་མི་རུང་བ་ཏིང་ངེ་འཛིན། དེ་ནས་གྲོགས་སྤྱོད་པ་ངག་གི་བཟླས་བརྗོད་བྱེད་རྒྱུ་ལ་སོགས་པ། དེ་སོགས་རེད་དེ་ཡོད་པ་ཡིན་དུས་དེ་ནི་སྒྲུབ་ཐབས་ཐམས་ཅད་ཀྱི་རྩ་བ། སྒྲུབ་ཐབས་སྒྲུབ་ལུགས་སྒྲུབ་སྟངས་ཟེར་རྒྱུ་ཐམས་ཅད་གཅིག་པ་ཡིན། དོན་དག་གཅིག་པ་རེད། དེ་དག་ཐམས་ཅད་ཚུར་བསྡུ་དགོས་ན་ད་ལྟ་བ་ལྟ་ལུགས་དང་སྒོམ་པ་སྒོམ་ལུགས་ག་འདྲ་རེད། སྤྱོད་པ་སྤྱོད་ལུགས་ཀྱི་བྱ་བ་སྤྱོད་ལུགས་བཟླས་བརྗོད་བྱེད་ལུགས་ག་འདྲ་རེད་ཟེར་ནས་འོ་ད་དེ་བསྟན་འདུག་གི་རེད། དེ་གསུམ་གྱི་ནང་ལ་སྒྲུབ་པའི་གི་ཐབས་སྒྲུབ་ཐབས་ཐམས་ཅད་ཀྱི་སྙིང་དོན་ཚང་མ་དེ་ལ་བསྡུ་དགོས་ཡོད་རེད་ད། དེ་ཆོ་ག་ཚང་མ་གི་ད་ཞི་རྒྱས་དབང་དྲག་ལ་སོགས་པའི་གི་འཕྲིན་ལས་རྣམ་པ་བཞི་དང་འབྲེལ་བའི་སྒོ་ནས་ལྷ་ཡི་དམ་བླ་མ་གི་ཚོགས། ཡི་དམ་གྱི་ཚོགས། ཡི་དམ་ཞི་ཁྲོ་གཉིས་ཀྱི་ཚོགས། དེ་མཁའ་འགྲོ་མ་ཡི་ཚོགས་ལ་སོགས་པ་ཅི་སྒྲུབ་ཀྱི་ཡོད་པ་ཐམས་ཅད་ཚང་མ་གི་ཁོག་དབུབ་འདྲ་པོ་དེ་རེད། འོ་དེ་སྤྱིར་བཏང་གཅིག་ཏུ་ཤེས་དགོས་རྒྱུ་ཅན་གྱི་དོན་དག་གཅིག་དེ་རེད། ད་དམིགས་བསལ་ང་རང་ཚོ་གི་དེ་རིང་དེ་སྒྲུབ་རྒྱུ་ཅན་གྱི་ལྷ་དེ་སུ་རེད་ཟེར་ན་དཔལ་རྡོ་རྗེ་སེམས་དཔའ་སྒྲུབ་ཀྱི་ཡོད་རེད་བ། དེ་དམིགས་བསལ་ཅིའི་ཆེད་དུ་སྒྲུབ་ཀྱི་ཡོད་རེད་ཟེར་ན་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཐམས་ཅད་ཕར་སྦྱོང་བའི་གི་ཆེད་དུ་དཔལ་རྡོ་རྗེ་སེམས་དཔའ་སྒྲུབ་ཀྱི་ཡོད་རེད་བ། རྒྱུ་མཚན་ནི།